ཁམས་བཟང་། ད་སྐར་མ་5་ནང་ལོགས་ལ་དགུན་ཁའི་སྐབས་སུ་ལ་ཨ་ནི་ཟས་སྤྱོད་སྤང་བླང་གི་སྐོར་ལ་ཞུ་ཡས་དེ་རེད། ད་དགུན་ཁ་ལབ་དུས་ཙམ་པ་ལ་སྤྱི་ཟླ་11་ནས་སྤྱི་ཟླ་2་པ་བར་དུ་བྱས། ཨ་ནི་དེ་དུས་ཙམ་པ་ལ་ཕྱི་ཡི་ད་འབྱུང་བའི་གི་ཁམས་ས་ཆུ་ཨ་ནི་རླུང་དེ་འདྲས་ཀྱི་ཕེབས་པའི་དུས་ཚོད་ཆགས་དུས་ཙམ་པ་ལ་ཨ་ནི་གྲང་ངར་ཆེ་བ། ད་ཞེ་པོ་གྲང་མོ་མེད་ནའི་བསིལ་པོ་ཡོད་དུས། ད་ག་ནང་བཞིན་ང་ཚོའི་གཟུགས་པོ་ནང་ལོགས་ལ་འགྱུར་བ་ཐེབས་དུས་ཙམ་པ་ལ་ཟས་སྤྱོད་སྤང་བླང་འདི་ཏོག་ཙམ་འགྱུར་བ་བཏང་དགོས། ད་ང་ཚོ་གི་གཞུང་ནང་ལོགས་ལ་དགུན་སྟོད་གྲང་བའི་བ་སྤུའི་སྒོ་བཀག་སྟེ། མེ་ཡི་སྟོབས་ལྡན་རླུང་གིས་འབར་བ་ཡིས། ཟས་ཉུང་གྱུར་ན་ལུས་ཟུངས་འགྲིབ་པར་འགྱུར། དེ་ཚེ་མཚན་མོ་རིང་བས་བཀྲེས་གྱུར་ཏེ། དེ་ཡིས་ལུས་ཟུངས་འགྲིབ་པར་འགྱུར་བའི་ཕྱིར། ཏིལ་མར་ཁྱི་ཞོ་ཤ་ཁུ་སྣུམ་པ་ཟ། པགས་པའི་གོས་དང་ལྷམ་ནི་རྟག་ཏུ་བགོ། ས་ཡི་ཁང་པ་གཉིས་རིམ་ནང་དུ་བསྡད། དགུན་སྨད་དུས་ན་ལྷག་པར་གྲང་བས་ན། དེ་ཡང་སྤྱོད་ལམ་དེ་ཉིད་གཅེས་པར་བསྔགས་ལབ་དུས་ཙམ་པ་ལ། ཨ་ནི་དགུན་ཁའི་དུས་ཚོད་ག་དུས་ཕྱི་གྲང་མོ་ལ་ཡོད་ཙང་ཨ་ནི་གཟུགས་པོའི་ནང་ལ་འགྱུར་བ་ག་དུས་ལ་ང་ཚོའི་བ་སྤུའི་བུ་ག་དེ་ཚོ་ཨི་ཁུང་ཆུང་ཆུང་དེ་ཚོ་བཀག་དུས་ཙམ་པ་ལ་ང་ཚོའི་གི་ཟས་ཀྱི་འཇུ་སྟོབས་དེ་ཤུགས་ཆེ་རུ་མགྱོགས་པ་འགྱུར་གྱི་ཡོད་ཙང་རོ་མངར་བ། ཨ་ནི་རོ་སྐྱུར་བ། ཚ་བ། ར་ལན་ཚྭ་ཆེ། ཨ་ནི་དྲོད་བཅུད་ལྡན་པའི་ཟས་བཅུད་དེ་ཚོ་མ་བསྟེན་ན་ང་ཚོ་གི་ལུས་ཟུངས་བདུན་ལབ་དུས་ཙམ་པ་དྭངས་མ་ཁྲག་ཤ་ཚིལ། ལྷག་པར་དུ་ང་ཚོ་གི་དྭངས་སྟོབས། ང་ཚོ་གི་ན་ཚ་སྔོན་འགོག་བྱེད་ཀྱི་ནུས་པ་དེ་ཉམས་འགྲོ་དུས་ཙམ་པ་ལ་ཨ་ནི་གཤམ་གྱི་ཟས་བཅུད་དེ་ཚོ་སྤང་བླང་དེ་ཚོ་ངེས་པར་དུ་བསྟེན་དགོས་རེད་ལབ་ནས་ཞུ་ཡོད། ད་དུས་ཚོད་མེད་ཙང་ངེད་ཀྱི་བར་ལ་སྣུམ་ག་རེ་བསྟེན་དགོས་འདུག་ཚལ་གྱི་རིགས་ག་རེ་བསྟེན་དགོས་འདུག་ཤ་གི་རིགས། འབྲུ་གི་རིགས་དེ་ཚོ་དེ་པར་རིས་ནང་ལ་བཞག་པ་ནང་བཞིན་ཨ་ནི་རྣམ་པ་ཚོས་དེའི་ནང་ལོགས་ལ་ཐུགས་སྣང་གནང་རོགས་གནང་ར། ད་ཤ་དེ་འདྲ་བོ་ཡིན་ན་ཅིག་ག་རེ་སྤང་དགོས་ཡ་དེ་ར་ཤ་དང་ཕག་པའི་ཤ་དེ་བསིལ་པོ་ཡིན་ཙང་ཨ་ནི་སྐབས་དེ་དུས་ཙམ་པ་མ་བཏོན་ན་ཡག་ག་དང་། ལྷག་པར་དུ་ཚིལ་ལུ་དེ་ཏོག་ཙམ་ཉུང་ང་བྱེད་ཡ་དང་། ང་ཚོ་གསེར་རྟ་ལབ་དུས་ཙམ་པ་ལ་ཨོ་ཊི་དང་ཡང་ང་ཚོ་གི་ཐུག་པ་དང་དེ་ཚོ་བཟོ་དུས་ཙམ་པ་ལ་ཡང་ལྒ་སྨུག་དང་ཨ་ནི་དེ་འདྲ་སྒོག་པ་བྱས་ར། ཨ་ནི་ཕོ་བ་རིལ་ལ་སོགས་པའི་གི་ད་ལྟ་པར་རིས་ནང་ལ་ཡོད་པའི་གི་སྨན་སྣ་དེ་ཚོ་ཡང་ཏོག་ཙམ་གཡོས་སྦྱོར་བྱེད་དུས་ཙམ་པ་ལ་བླུགས་པ་ཡིན་ན་ཡང་ཕོ་བའི་མེ་དྲོད་རྒྱས་དང་ལྟོ་འཕེལ་དང་དེ་ཚོ་ལ་ཕན་གྱི་ཡོད་པ་དང་། ནམ་རྒྱུན་ནས་ཡང་དེ་གས་དེ་སོ་སོ་རང་གིས་ཉོས་ནས་ཨ་ནི་འཐག་ནས་ཡང་དེ་འདྲས་ཀྱི་ཡང་ཐུགས་སྣང་གནང་ན་ཡང་དེ་ཚོ་ལ་རྫས་སྦྱོར་ཉུང་བ་དང་དེ་འདྲས་ཅིག་ཡོང་ཡ་དེ་རེད་ཤག་ད་འབྲུ་ནང་ལོགས་ནས་ཆ་བཞག་པ་ཡིན་ན་ང་ཚོ་ག་དུས་ནས་འབྲས་དང་རྩམ་པ་དང་ནས་དང་དེ་འདྲས་ཡིན་དུས་ཙམ་པ་ལ་ཡང་རྩམ་པ་དེ་མཉམ་དུ་ལ་གི་སྤུ་གུ་ལ་ཡིན་ནའི་རེད། སོ་སོ་ལ་ཡིན་ནའི་རེད། ཡང་དེ་འདྲས་ཀྱི་ཤིང་འབྲས་དེ་འདྲས་ང་ཚོ་གི་བ་དམ་ལ་སོགས་པའི་གི་ར། ཨ་ནི་ང་ཚོ་གི་ད་ལྟ་ཕག་ཤི་ལབ་དུས་ཙམ་པ་པམ་ཀིན་སིཌ་ལབ་ཀྱི་ད་དེ་ཚོ་ཏོག་ཙམ་སླ་ང་ནང་ལ་ལྷང་ཙམ་བརྔོས་ནས་ད་དེ་འཐག་ནས་ཨ་ནི་རྩམ་པ་དེ་སྤུ་གུ་ལ་སྤྲད་དུས་ནས་སོ་སོ་སྤྱོད་དུས་ཙམ་པ་ལ་དེ་ཡང་ཐུར་མ་ཕྱེད་ཀ་ཕྱེད་ཀ་བླུགས་ན་དགུན་ཁའི་སྐབས་དུ་ལྟོ་འཕེལ་དང་ཡང་ཀླད་པ་ལ་གི་ཡག་པོ་ཡོང་ཡ་དང་དེ་འདྲས་ཅིག་རེད་ཤག་ར། ད་སྐོམ་གྱི་རིགས་དེ་ནང་ལོགས་ལ་ད་དུས་ཚོད་དེ་སྐམ་ག་དུས་ཙམ་པ་ལ་ཨ་ནི་ཤ་ཁུ་དང་རུས་ཐང་དེ་ཚོ་བཏུང་ཡ་དང་། ལྷག་པར་དུ་སྨན་རྩིས་ཁང་གི་བད་ཀན་གྱི་ཆ་ཡོད་རེད། རབ་དགའ་ཡང་འཛིན་ལབ་དུས་ཙམ་པ་ལ་ཆམ་པ་སྔོན་འགོག་བྱེད་ཡ་དང་འཇུ་སྟོབས་འཕེལ་དང་དེ་འདྲས་ཀྱི་ཡང་ཇ་དང་། ཨ་ནི་ལྷག་པར་དུ་ལྒ་སྨུག་གི་དེ་ག་རེ་ཇ་བཏུང་ཡ་དང་ཡང་ལིམ་ཇ་དེ་འདྲས་ཏོག་ཙམ་ཏོག་ཙམ་བཏུང་གནང་ཡ་དང་དེ་ཚོ་ཡང་བཏུང་ཡ་ག་དུས་གོམས་གཤིས་བྱས། ལྷག་པར་དུ་སྤུ་གུ་དེ་ཚོ་རྩེད་མོ་རྩེ། རྩེད་མོ་རྩེ་དུས་ཙམ་པ་ལ་དུག་ལོག་དེ་ཚོ་སྲབ་སྲབ་གྱོན། འདིའི་རྗེས་ནས་ཨ་ནི་ཁ་དཔེ་སྐོམ་དུས་ཙམ་པ་ཆུ་གྲང་མོ་དེ་འདྲས་བཏུང་ཡ་དང་ཆུ་མངར་མོ་བཅོས་མའི་རིགས་དེ་ཚོ་བཏུང་དུས་ཙམ་པ་ལ་ཆམ་པ་ཡང་སེ་རྒྱག་ཡ་དང་། ལྷག་པར་དུ་ད་ལྟ་འདི་ག་རེ་མིད་པའི་ནང་ལ་གཉན་ཁ་དང་ཕྱི་ལུགས་ནས་ཊོན་སིལ་ལབ་དེ་ཚོ་ན་མཁན་མང་པོ་ཡོད་དུས་ཙམ་པ་ཡང་དེ་ཚོ་ཐུགས་སྣང་གནང་དགོས་ཡ་ཤག་ད་དགུན་ཁའི་སྐབས་དུས་གནམ་གཤིས་གྲང་མོ་དང་ཆམ་པ་རྒྱག་མཁན་མང་པོ་ཡོད་དུས་ཙམ་པ་ལ་ཡང་ལྒ་སྨུག་གི་ཐང་དེ་བཏུང་ཡ་དང་། ལྷག་པར་དུ་ཚྭ་ནང་ལོགས་ལ་ཆུ་ཚ་བོ་ནང་ལ་ཚྭ་ཏོག་ཙམ་བླུགས་ནས་ཡང་སྔ་དགོང་ལ་ཅིག་ཏོག་ཙམ་ཅིག་མིད་པ་ཆུ་བཤལ་རྒྱག་ཡ་འདྲ་བོ་དང་། ཡང་ང་ཚོ་གི་སྨན་རྩིས་ཁང་གི་ཝིས་དེ་བླུགས་ནས་ར་ཡང་རླངས་སུབ་བྱེད་ཡ་དེ་ཚོ་གི་ཡང་ཧང་སང་ཡ་གི་ཕན་ཆེན་པོ་ཅིག་ཆམ་པ་སྔོན་འགོག་བྱེད་ཡ་ལ་དཔེ་གལ་ཆེན་པོ་རེད། ད་འོ་དེ་རེད་ཤག་ད་དགུན་ཁའི་སྐབས་དུས་ཙམ་པ་ལ་སྤྱོད་ལམ་སྟོན་དུས་ཙམ་པ་ལ་ཕྱི་ལོགས་གྲང་ངར་ཆེན་པོ་ཡོད་དུས་ཙམ་པ་ལ་གཟུགས་པོ་བཀྲུས་ཚར་ནི་རེད། ལྷག་པར་དུ་གཟའ་མཇུག་དང་དེ་བ་ལ་ཡང་སོ་སོ་གི་སྨན་རྩིས་ཁང་གི་བྱུག་སྣུམ་ཡོད་རེད། མ་བྱུང་ནས་ཏིལ་གྱི་སྣུམ་དེ་འདྲས་སོ་སོ་གི་རྒྱབ་དང་རྐང་པ་དང་དེ་བ་ལ་བྱུགས་ནས་ཡང་སྤུ་གུ་ལ་ཡང་སྨན་རྩིས་ཁང་གི་བྱུག་སྣུམ་དེ་འདྲས་ཡོད་རེད། དེ་ཚོ་བྱུགས་ནས་ཡང་མེ་དང་ཉི་མ་ལ་ཏོག་ཙམ་རན་པོ་བྱས་ནས་སྲོ་དགོས་ཡ་ཅིག་དྲོ་པོ་བསྡད་དགོས་ཡ་དེ་ཚོ་གི་ལྷག་པར་དུ་གལ་ཆེན་པོ་རེད་ཤག་ལྷག་པར་དུ་དེ་དུས་ཙམ་པ་ལ་ང་ཚོ་བཅུད་ལེན་བསྟེན་གྱི་དུས་ཚོད་དེ་ཆགས་དུས་ཙམ་པ་ལ་ཅིག་གཟུགས་པོ་སྐྱོ་བོ་འདྲ་བོ་དང་ཡང་ཅིག་རྒྱགས་པ་ཆགས་ཡ་མེད་སྐྱོ་དང་ཅིག་ཕོ་བ་མེ་དྲོད་དེ་ཚོ་སྐྱོ་བོ་ཡོད་པ་ཡིན་ན་སྐབས་དེ་དུས་ཙམ་པ་ལ་ཡང་ང་ཚོ་གི་རྩི་ཐང་སྨན་སྤང་ལབ་ཡ་དང་ཡང་སྒལ་པ་གསོ་བའི་བཅུད་ལེན་དང་དེ་འདྲས་ཀྱི་བཅུད་ལེན་མང་པོ་ཡོད་དུས་ཡང་དེ་དུས་ཙམ་པ་ལ་ཡང་བཅུད་ལེན་བསྟེན་གྱི་དུས་ཚོད་དེ་འོ་དེ་རེད་ཤག་ད་མདོར་བསྡུས་ནས་འདྲ་བོ་ཅིག་བཤད་པ་ཡིན་ན། ཨ་ནི་ཁ་ལག་འཇམ་པའི་རིགས་དུས་ཚོད་དུས་ཚོད་ག་དུས་འཇམ་པའི་རིགས་དང་གྲང་མོའི་རིགས་དེ་ཅིག་སྤང་ཡ་བྱས། ལྷག་པར་དུ་ཚད་རན་པོ་བྱས་ནས་ར་ངས་གོང་ལ་ཞུ་རྒྱུ་དེ་ཚོ་ཚད་རན་པོ་བྱས་ནས་མཆོད་ཡ་རེད་མེད་ཤག་ཡང་ཅིག་ཡག་པོ་ཡོད་རེད་ཞུ་དུས་ཙམ་པ་ལ་དེའི་ཚད་ཐད་ནས་མ་ཡིན་པ་ར་ང་ཚོ་གི་གཞུང་ནང་ལ་ཟས་ཚོད་ཟས་དམ་ཟ་ཚོད་རན་པ་ཟ་གསུངས་པ་ནང་བཞིན་འདི་ཡང་ཚད་རན་པོ་ཅིག་བྱས་ནས་མཆོད་ཡ་དེ་གལ་ཆེན་པོ་རེད་ཤག་ཐུགས་རྗེ་གནང་། ཚོགས།